བཀྲ་ཤིས་བདེ་ལེགས། ང་ནོར་ཝེ་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་བསྟན་འཛིན་ལགས་ཀྱི་ཡིན། སང་ཉིན་ཟླ་བ་7པའི་ཚེས་12ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཞབས་སོར་འཁོད་གཏན་འཁེལ་ཡོད་སྟབས། ལ་དྭགས་གཞུང་འཁོར་སྟོད་གསུམ་ཚང་མར་མགོན་པོ་གང་ཉིད་ཀྱི་ཕེབས་བསུའི་གྲ་སྒྲིག་ཚ་ཚ་འུར་འུར་གནང་བཞིན་འདུག། ཡ་ཇུ་ལེ། དེ་རིང་ཉེ་རང་ཡ་དགའ་སྐྱོ་ཅེས་པ་ཡེ་ཇོ་ཛ་ཅེས་པ་ཐུགས་རྗེ་ཆེ། ང་གོ་མ་གླིང་པར་སི་ཌེན་བཀྲ་ཤིས་ཚེ་རིང་། ང་ཚོ་གོ་མ་གླིང་མཐུན་འབྲེལ་ཚོགས་པ་ང་ཅག་ཡི་ག་ཡིན། དེ་རིང་ཐོ་རེ་རྒྱལ་བ་རིན་པོ་ཆེ་ཕེབས་ཅེས་པའི་ང་ཅག་དེ་རིང་མདང་ནས་ཕར་ལ་ང་ཅག་གྲ་སྒྲིག་བཅོ་ཆེན། དེ་རིང་ང་ཅག་ཡི་ག་ཝེལ་ཀམ་ང་ཅག་ཁ་ར་བཅོ་དེ་ཡིན་ལེ། དེ་ནས་དེ་ན་མཉམ་པོ་མཉམ་པོ་ང་ཅག་ཨེ་རི་ཡ་ཚང་མ་གཙང་སྦྲ་ཚང་མ་སབ་བཅོ་ཅེས་ཡིན། ཨ་ནི་ང་ཚོ་དེ་ད་ལྟ་ལ་སྤྱི་ལས་ཁུངས་ཀྱི་ལས་བྱེད་བྱས། ཨ་ནི་ཁྲིམས་ཞིབ་ཁང་གི་ལས་བྱེད། ཨ་ནི་ད་ལྟ་འཕྲོད་བསྟེན་གྱི་ལས་བྱེད་བྱས། ཨ་ནི་ད་ལྟ་མཉམ་འབྲེལ་གྱི་ལས་བྱེད། ང་ཚོ་ཕོ་གསར་ཚང་མ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་བྱས་ད་ལྟ་ལམ་ཁ་གྲ་སྒྲིག་བྱེད་དུ་ཡོད་རེད། དེ་ལ་ད་ལྟ་ང་རང་ཚོ་ད་ལྟ་དེ་ནང་པའི་དར་ཆ་དེ་ཚུར་ཕྱོགས་ཤིག་བཏང་ཡ་བྱས། ཨ་ནི་བོད་པའི་དར་ཆ་དེ་བཏང་ཡ་བྱས། ཨ་ནི་ང་ཚོ་རླུང་རྟ་དེ་ཚོ་ཡར་མར་ཞིག་བཏང་ནས་དེ་ཚོ་གྲ་སྒྲིག་བྱས་ཐབས་ཤེས་བྱེད་དུ་ཡོད། དེ་མི་སྲིད་མ་གཅིག་པ་ཞིག་ཚོར་བ་སྐྱེ་གི་འདུག་ག་ཚོད་འདི་གོང་ས་མཆོག་འདིར་ཕེབས་དུས་མ་ཕེབས་སྔོན་ལ་རེད་བ། གནམ་གཤིས་དང་སྤྱི་ཡོངས་ཀྱི་ང་ཚོ་དེ་གནམ་གཤིས་དེ་དཔེ་སྐྱིད་པོ་གཏོང་གི་འདུག་ཨ། ཆར་པ་བཏང་ཡ་དང་སྤྲིན་པ་མང་པོ་གནམ་ལ་རེད་བ། སེར་པ་ཞེ་དྲག་མེད་པ་བྱས་ཏེ་དཔེ་མི་སྲིད་སྐྱིད་པོ། རང་ངོས་ནས་ཡིན་ན་རེད་བ། ཁོང་ལས་བཀའ་དྲིན་ཆེ་བ་འཛམ་བུ་གླིང་འདི་ན་མེད། དཔེ་མི་སྲིད་སྐྱིད་པོ་ཚོར་བ། སྐུ་མདུན་ལ་དྭགས་ལ་ཕེབས་ཏེ་སྐྱོད་པ་སང་ན། དེ་བ་ང་ཅག་དག་ས་ཡོད་ཇན་ཌ་ནང་ཡིན་ཚང་མ་གྲ་སྒྲིག་བཅོས་ཟིན། དེ་ནས་ང་ཅག་ཚང་མ་ལ་བསོད་བདེ་བསོད་ནམས་ཆེན་སོང་། བཀའ་དྲིན་ཆེན་སོང་། ཡིད་བཞིན་ནོར་བུ་ཅན་ནང་ང་ཏང་བ་ནས་ཡང་ལ་དྭགས་ལ་ཞབས་བཅགས་ཏེ་ང་ཏང་ཚང་མ་མཇལ་ཁ་བྱིན་རླབས་ཐོབ་ཅེས་སོང་ནས་ནི་ཞུ། དེ་ནས་ང་ཞའི་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་དགོན་པ་ཚོགས་འདུ་གཉིས་ཀའི་ཕྱོགས་ནས་གྲ་སྒྲིག་དེ་ནས་པུ་ར་ཚང་རིག་དག་ས་གྲུབ་སྟེ་ཡོད་དེ་ནོག། དེ་ནས་ང་ཏང་ལོ་གཞུང་ཙོགས་ལ་གནམ་སང་འདྲ་ཙོགས་ལ་ང་ཏང་གནམ་གྲུ་ཐང་ནས་བཏང་སྟེ་ཕོ་བྲང་ཙོགས་ལ་ང་ཏང་བླ་མའི་ཐ་ཐོ་ཐ་མ་གཉིས་ཀ་ལ་ལ་དྭགས་ནང་བོད་མི་གཉིས་ཀའི་དེ་ནས་དགའ་བསུ་ཡིད་བཞིན་ནོར་བུ་མ་རྒྱས་པ་ང་ཏང་ད་ལོ་མཛད་ཅེས་ཡིན་ནོག། དེ་ནས་ད་ལོ་ཡིད་བཞིན་ནོར་བུ་སི་ཝིལ་ཨེར་པོར་ལ་མ་སྐྱོད་ད་ཊེག་ནི་ཀལ་ཨེར་པོར་རེ་ག་སྐྱོད་ཅེས་ཡིན་ནོག། དེ་ནས་རྒྱ་གར་རེ་ཨིན་ཌི་ཡན་ཨེར་ཕོར་སི་གནམ་གྲུའི་ནང་ང་དེ་ནས་དེ་འོ་ཟ་ཞིག་གྱུར་བྱ་ཡིན་ནོག་ན་ནིང་ནས་སང་། དེ་ནས་དེ་འོ་སོང་པ་སང་ན་ང་ཏང་དེ་ནས་མ་ཐག་རིང་ང་ཞིག་ནས་ང་ཏང་དགའ་བསུ་པོ་ཅོ་ཅེས་པོ་ང་ཏང་དེ་འོ་སོང་དེ་ནོག། དེ་འོ་སོང་པ་སང་ན་དེ་ནས་མི་མང་ལ་འཚང་ཁ་མེད་པ་མ་ལྡེ་མོ་ད་ལོ་ང་ཏང་མཇལ་ཁ་ཐོབ་ཅེས་སི་རེ་བ་ཡིན་ནོག། དེ་ནས་ངའི་ཕྱོགས་ནས་དེ་ན་བཞིན་པུ་ར་ལོ་ཁེལ་ཕུལ་ཡིན། དེ་ནས་ཡིད་བཞིན་ནོར་བུ་ཕེབས་ཤེས་སི་ཕི་ཡ་དེ་ནས་ང་ཞའི་ཕྱོགས་ནས་ཅི་གྲ་སྒྲིག་ཅོ་དགོས་ཤེས་དེ་ཚང་རིག་བརྒྱ་ཆ་100་ང་ཞའི་སྒྲུབ་སྟེ། ལ་དྭགས་ད་ཕྱོགས་མཐའ་བར་གསུམ་ནས་འདུག་གྲ་སྒྲིག་བྱེད་བཞིན་པ་རེད་ཤག། ཨ་ནི་ཚོགས་གཙོ་ངོས་ནས་ད་འདི་གྲ་སྒྲིག་གི་ཞུ་སྟངས་འདི་ག་འདྲས་ལུགས་ཅིག་ཞུ་གི་ཡོད་ན་དེ་ཞུ། ཨོ་རེད། ད་ང་རང་ཚོ་གི་ད་གཙོ་བོ་དེ་ད་ལ་དྭགས་ནང་པ་ཚོགས་འདུ་ཆགས་བསྡད་ཡོད་རེད། ཨ་ནི་ལ་དྭགས་དགོན་པ་ཚོགས་འདུ་ཡིན་མཉམ་ཆགས་བསྡད་ཡོད་རེད། དེ་སོང་ཙང་ཨ་ནི་ལོ་རྟག་པར་ཞིག་རིན་པོ་ཆེ་ཕེབས་དུས་ཙམ་པ་ལ་གོང་ས་མཆོག་ཕེབས་དུས་ཙམ་པ་ལ་ད་ང་རང་ཚོ་གྲ་སྒྲིག་ནང་མ་གཞི་ནས་ཚང་མ་ང་རང་ཚོ་ཅིག་བྱེད་སྒོ་རེད་དེ་ཨེར་པོར་ནས་མ་དེ་ནས་མ་ཅིག་དར་ཆ་སྒར་ཡ་འདྲ་བོ་དང་ཨ་ནི་ད་ཅིག་ཝེལ་ཀམ་གྱི་ད་བེ་ནར་སྒར་ཡ་འདྲ་བོ་དང་ཨ་ནི་དེ་ཚོའི་གི་ཅིག་ཚང་མ་ད་ང་རང་ཚོའི་གི་མང་ཆེ་བ་ང་རང་ཚོ་གི་བྱེད་སྒོ་རེད། ད་ང་རང་ཚོའི་ནང་ཚོགས་གཞོན་ནུ་ཚོགས་པའི་ནང་ལོགས་ལ་ད་ལ་དྭགས་ནང་ལོགས་ལ་ག་ཚོད་ཚོགས་པ་ག་ཚོད་ཡོད་ན་ཚང་མ་ང་རང་ཚོའི་ནང་ལོགས་ལ་ལས་ཀ་བྱས་དང་བྱེད་བཞིན་པ་རེད། དེ་སོང་ཙང་ང་རང་ཚོ་གི་ཅིག་ཚོགས་པ་དེ་ཚོ་དེ་ཡར་རྒྱས་བཏང་བྱས་ཨ་ནི་ཚོགས་པ་དེ་ཚོ་ནང་ལོགས་ལ་ཨ་ནི་ད་མི་ཊིང་འདྲ་བོ་བྱས་བྱས་ཨ་ནི་རང་རང་སོ་སོ་ལ་ལས་ཀ་བགོ་བཤའ་རྒྱག་བཞག་ཡོད་རེད། དེ་བགོ་བཤའ་རྒྱག་དུས་ཙམ་པ་ལ་རང་རང་སོ་སོ་གི་ད་འགན་འཁྱེར་བྱས་ཨ་ནི་རང་རང་སོ་སོ་གི་དེ་ལས་ཀ་ད་ལྟ་བྱས་དང་བྱེད་བཞིན་པ་རེད་ལ། ཨ་ནི་ཕོ་བྲང་ནང་ལོགས་ལ་གལ་སྲིད་ལབ་པ་ཡིན་ན་ལས་ང་ཚོ་ཕོ་བྲང་ནང་ལོགས་ལ་ད་ལྟ་དེ་རིང་ད་ཏིག་གཙང་མ་བཟོ་ཡ་འདྲ་བོ་དང་དེ་ཚོའི་ཁོ་རང་ཕོ་བྲང་ཁོ་རང་གི་ཨ་ནི་ད་ཁོ་རང་བུད་མེད་ལྷན་ཚོགས་བྱས་ཨ་ནི་ཕོ་བྲང་ཁོ་རང་གི་འགན་འཁྱེར་བྱས་ད་ནང་ལོགས་ལ་མང་ཆེ་བ་དེ་ཕོ་བྲང་ཁོ་རང་གི་བྱེད་སྒོ་རེད། ཕྱི་ལོགས་དུ་བ་ལ་དེ་ང་རང་ཚོ་ནང་པའི་ཚོགས་འདུ་གི་དམིགས་བསལ་གྱི་ད་ང་རང་ཚོ་ཅིག་ནང་པའི་ཚོགས་འདུ་གི་གཞོན་ནུ་ཡན་ལག་ནང་ལོགས་ལ་ཚོགས་པ་ཁག་དེ་ཚོ་ལ་ཨ་ནི་ང་ཚོ་ལས་ཀ་བགོ་བཤའ་རྒྱག་དང་རྒྱག་ཡོད་རེད། ཨ་ནི་ཁོ་རང་ཚོ་གི་ད་ལྟ་ཚོད་ལྟ་བཟོ་བཞིན་པ་རེད། ད་ལྟ་ཆིབས་བསྒྱུར་དེ་ད་ལྟ་སི་ཝིལ་ཨེར་པོར་མིན་པ་བྱས་ནས་ནམ་རྒྱུན་སི་ཝིལ་ཨེར་པོར་མིན་པ་རེད། རེད་རེད། དེ་རིང་ཨར་མི་ཨེར་པོར་ལྷན་དུས་ལ་ཏོག་ཙམ་གོ་སྒྲིག་ཞུ་སྟངས་དགོས་ས་ན་ཏོག་ཙམ་ཁྱད་པར་ཅིག་ཆགས་ཡོད་ས་རེད། རེད་རེད། ད་དེ་དཔེ་མི་སྲིད་དྲི་བ་གལ་ཆེན་པོ་ཞིག་རེད། དེ་སོང་ཙང་ནམ་རྒྱུན་ནས་བྱས་ཨ་ནི་སི་ཝིལ་ཨེར་པོར་ནས་གོང་ས་མཆོག་ཕེབས་ཀྱི་ཡོད་རེད། ད་ལོ་ ཆ་བཞག་པ་ཡིན་ན་ལས་ད་ཨེར་ཕོར་སི་གི་ད་ལྟ་རིན་ཆེན་ལྕོག་ལ་ད་དར་ཤ་ཆེན་མོ་ཞིག་ང་ཚོ་ཡོད་རེད། མཐོང་ཚང་མ་ལ་མཁྱེན་གསལ་རེད། ཨོ་དེ་ནི་མ་ཨ་ནི་རིན་པོ་ཆེ་མ་ཆིབས་བསྒྱུར་གནང་གི་རེད། དེ་སོང་ཙང་ད་ཨེར་པོར་ཊི་སི་ཝིལ་ཊེག་ནི་ཀལ་ཨེར་པོར་ཊི་དང་སི་ཝིལ་ཨེར་པོར་ཊི་དཀྱིལ་མ་དོ་བ་ལ་ད་ས་ཆ་སྟོང་པ་ཡང་རྒྱུ་མང་པོ་ཞིག་ཆགས་བསྡད་ཡོད་རེད། དེ་ལ་ཨ་ནི་ཡུལ་ཁག་སོ་སོ་མང་པོ་གིས་ང་ཚོ་ཞུ་བ་ཐེབས་སོང་། ཨ་ནི་ཁོ་རང་ཚོ་གིས་མ་ཅིག་ས་ཆ་ད་ང་ཚོ་བགོ་བཤའ་རྒྱག་དུས་ཙམ་པ་ལ་ད་ཉི་མ་ནི་ན་སི་ཝིལ་ཨེར་པོར་ཊི་མ་ནི་བགོ་བཤའ་རྒྱག་ཡོད་མ་རེད་བ། དེ་སོང་ཙང་ད་ང་ཚོ་དེ་ནི་མ་ཡ་ཡང་རྒྱུ་ང་ཚོ་ཀི་ལོ་མི་ཊར་2་འདྲ་བོ་ཞིག་ང་ཚོ་སྟོང་པ་ཆགས་བསྡད་ཡོད་ཙམ་པ་ལ་ད་དུ་བ་ལ་ཨ་ནི་ང་ཚོ་གྲ་སྒྲིག་ད་ལྟ་ཁོ་རང་ཚོ་ཡུལ་ཁག་ད་ཁོ་རང་ཚོ་གིས་ད་ལྟ་བཟོས་དང་བཟོ་བཞིན་པ་རེད། དེ་སོང་ཙང་ད་ལོ་རིན་པོ་ཆེ་མཆོག་ལ་ཨ་ནི་ད་ཅིག་Head of the State གི་ད་ལྟ་གནང་བ་ད་དང་དེ་འདྲའི་གི་བཏང་ཡ་དེ་ད་ལྟ་ཁོང་ཚོ་གི་ཌི་པཱར་མེན་ཊི་དང་ད་ང་རང་ཚོ་གི་གཞུང་གོ་UT ཨེཌ་མི་ནི་སི་ཊ੍ރེ་ཤན་གི་ཐག་གཅོད་བྱས་བྱས། ཨ་ནི་ད་ཊེག་ནི་ཀལ་ཨེར་པོར་ཊི་ནས་ཕེབས་དུས་ཙམ་པ་ལ་ནང་ལོགས་ལ་མི་ཞེ་དྲག་མ་བཏང་བ་བྱས། ཨ་ནི་ཕྱི་ལོགས་ལ་ད་ང་རང་ཚོ་གི་ཅིག་འདི་ནི་མ་ཅིག་ཕེབས་བསུ་དང་ད་ང་ཕོགས་བཀའ་ཆོས་དང་ད་དེ་འདྲའི་མིའུ་ཟི་ཤན་དང་ད་དེ་འདྲའི་གསེར་སྦྲང་དང་མང་ཆེ་བ་དེ་ཨ་ནི་ཕྱི་ལོགས་ནས་མར་ཡ་བྱས་བྱས་རང་རང་སོ་སོའི་གནས་ས་རང་རང་སོ་སོའི་ས་ཆ་བགོ་བཤའ་རྒྱག་དེ་ཡོད་རེད་བ། འོ་དེ་ལ་ནི་དེ་ནི་ཅི་འོ་དེ་རང་ཅག་ས་ཆ་རང་ཅག་ལ་དེ་བྱས་ཨ་ནི་དེ་གི་ཕེབས་བསུ་དང་དེ་འདྲའི་རིན་པོ་ཆེ་ལ་ཕེབས་བསུ་ད་ཞུ་ཡས་ཀྱི་ད་ནི་གྲ་སྒྲིག་དང་ད་ལྟ་བཟོས་ཅི་ད་ཕྱིན་ཚར་བ་རེད། ལགས་སོ་ལགས་སོ། ཨ་ནི་ད་ངའི་དྲི་བ་ཞུ་ཡས་ནི་ད་ག་རང་ཡིན། ཨ་ནི་ཚོགས་གཙོ་མཆོག་གིས་དམིགས་བསལ་འདི་སྒང་ལ་ཁ་སྣོན་རྒྱག་ཡས་དང་སྣོན་པ་རྒྱག་དགོས་ཡས་དེ་རེད་ཡིན་ན། སྣོན་པ་ད་ཞེ་དྲག་མེད་དེ། ཨ་ནི་ད་ལྟ་ད་གོང་ས་མཆོག་ཨ་ནི་རྟག་པར་བཞིན་ང་རང་ཚོ་གི་ད་ལ་དྭགས་ནང་མ་ཞིག་པའི་ཚང་ལོ་རྟག་པར་བཞིན་ཕེབས་ཀྱི་ཡོད་རེད། ང་རང་ཚོ་གི་ཚོགས་བསོད་ནམས་བསགས་པའི་བཀའ་དྲིན་ཆེ། དེ་འདྲའི་གི་ངས་བསམ་གྱི་འདུག་ཨ་ནི་ལ་དྭགས་མི་ཚང་མ་ད་ལྟ་རིན་པོ་ཆེ་ཕེབས་དུས་ཙམ་པ་ལ་དཔེ་མི་སྲིད་པའི་ཅིག་ང་རང་ཚོ་འཚོ་བ་ནང་མ་གཞི་ནས་ཅིག་སྐྱིད་པོ་འདྲ་བོ་དང་། ལ་དྭགས་ནང་ལོགས་ལ་རིན་པོ་ཆེ་ཨ་ནི་ཟླ་བ་1་ལྷག་ཙམ་བཞུགས་དུས་ཙམ་པ་ལ་ད་དཔེ་མི་སྲིད་པའི་རིན་པོ་ཆེ་མཇལ་ཁ་དང་དེ་འདྲའི་མ་གཞི་ནས་ཚང་མ་ལ་མང་ཆེ་བ་ད་སྤོ་ལགས་དེ་ཚོ་ཨ་ནི་ནད་པ་དེ་ཚོ་ལ་ཨ་ནི་ཉི་མ་ཡིན་ན་ལོ་སྔོན་མ་ན་ད་དེ་མཇལ་ཁ་རག་པ་རེད། ཨ་ནི་དེ་ད་ལྟ་ཅིག་ད་ལོ་གི་མཇལ་ཁ་དེ་ད་ལྟ་མཇལ་ཁ་རག་པ་དང་མཇལ་ཁ་ཞུ་བ་དང་དེ་འདྲའི་གི་ད་ལྟ་ཐག་གཅོད་ཆགས་ཡོད་མ་རེད། ཨ་ནི་དེ་ཨ་ནི་རིན་པོ་ཆེ་གི་ད་ཁོ་རང་ཚོ་གི་ཨོ་ཕིས་གི་ལས་བྱེད་དང་དེ་འདྲའི་མཉམ་དུ་ཅིག་དེ་ང་ཚོ་མི་ཊིང་བྱས་བྱས་མཇལ་ཁ་སྤྲད་ཀྱི་ད་མཇལ་ཁ་གནང་གི་གནང་གི་མ་ཡིན་ལབ་ནི་འོ་དེ་ད་ལྟ་ཐག་གཅོད་ཆགས་ཡོད་མ་རེད། དེ་སོང་ཙང་མི་མང་པོ་ཞིག་ད་ལྟ་ད་ཕོན་བཏང་བྱས་སྐད་ཆ་དྲིས་བྱས་ཨ་ནི་མཇལ་ཁ་ད་ལོ་རང་ཡོད་རེད་ཡོད་མ་རེད་ལབ་སྐད་ཆ་མང་པོ་ཞིག་སྐད་ཆ་དྲིས་ཀྱི་འདུག་དེ་སོང་ཙང་ད་ལོ་གི་དེ་མཇལ་ཁ་གི་ཐོག་ཨ་ནི་ད་ལྟ་མི་ཊིང་ཆགས་ཡོད་མ་རེད་ལབ་ནི་དེ་ཞུ་ཡ་ཡིན། མ་ཟད་ནི་ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན།